ཨ་མ་ང་ཆུང་ཆུང་སྒང་ལ་དགུན་ཁ་རྩེ་ལ་བསྡད་ཀྱི་རེད། རྩེ་ལ་བསྡད་དུས་ཙང་ནས་དུས་རྒྱུན་མགྲོན་ཆུང་བ་ཕ་ལྷ་རེད། ཨ་ནི་ཤོད་གནས་མགྲོན་ཐུབ་བསྟན་ལེགས་སྨོན་ཟེར་ཡག་ཅིག་ཡོད་རེད། དེ་དུས་ཨ་ནི་སྟག་བྲག་རིན་པོ་ཆེ་ད་སྲིད་སྐྱོང་གནང་བྱས་བཞུགས་ཡོད་རེད། བྱས་ནས་དེ་དུས་ཕ་ལྷའི་མི་སེར་སྤོ་ལགས་ཅིག་ཁ་མཆུ་བཙུགས་བྱས་ཐ་མ་ཤོད་འགག་ལ་ཡ་ཁ་མཆུ་སླེབས་འདུག་ག་བྱས་ནས་འོ་དེ་དུས་ང་ཆུང་ཆུང་རེད། ཨ་ནི་ཕ་གི་ཡང་དེ་ཤར་རྒྱུད་ཤོད་དེ་ཤོད་འགག་ཡོད་རེད། ད་རྒྱང་ཚོ་ཞུ་ཤིང་མ་ད་གང་ལྟར་རྩེ་ཕོ་བྲང་ནང་ལོགས་གང་དེ། ཆ་ངས་མ་དེ། དེ་དུས་ང་ཆུང་ཆུང་རེད་པ་ད། ཨ་ནི་གད་པ་ཚོ་བྱས་བྱས་ཨའོ་ད་མ་གིའི་ཞུ་བ་ལེན་གྱིས། ཕ་ལྷ་མགྲོན་གཉེར་ཆེན་མོ་གི་མི་སེར། ཨ་ནི་སྤོ་ལགས་ཅིག་མ་གིའི་ཨ་ནི་གནས་མགྲོན་གྱི་ཞུ་བ་ལེན་བྱས་ཕ་ལྷ་དང་གནས་མགྲོན་མགྲོན་པོར་འཇོག་རེད། བྱས་ཙང་ཀ་ཨ་ནི་དྲང་པོ་ཁྱོན་ནས་བྱེད་ཀྱི་མི་འདུག་ཟེར་མ་གིའི་ཐུབ་ཚོད་བཤད་ཀྱི་ཟེར་ནས་ང་དེ་འདྲ་ཟེར་མཁན་བྱུང་། ཨ་ནི་ཁ་ཁ་ལ་ཡང་ཉེན་ཁ་ཆེན་པོ་རེད་དེ། ང་ཡི་ཕ་གི་ཉེན་ཁ་ཆེན་པོ་ཡིན། མ་གི་ཤོད་འགག་གི་ཞུ་བ་ལེན་ས་དེ་སྒང་དེ་རྣམ་གྲྭ་རུ་བྱོས་རེད། རྣམ་གྲྭ་དེའི་ཟུར་དེ་ནས་བ་ཡོལ་གྱི་འོག་ནས་ངས་འདུག་སེ་མར་བལྟས་བྱས་བསྡད་པ་ཡིན། ལྟད་མོ་ཞིག་བལྟས་བྱས། ཨ་ནི་གནས་མགྲོན་གྱི་ཡར་པཱ་ལགས་དེ་གི་ཡར་ཞུ་ཡར་ཅིག་བདེ་སྡུག་རུ། ཁོ་བདེ་མོ་རང་གི་བདེན་པ་ཡོད་པའི་ཁུངས་སྐྱེལ་བཤད་པའི་ཁ་ཐུག་རུ་དེ་ཁྱོན་ནས་མ་ཉན་པ་བྱས་བྱས་མར་ཁ་རྡུང་བླུགས་བྱས། མར་ཚིག་ངན་བརྗོད་ནས། ཚིག་རྩུབ་བརྗོད་ནས་ཚུར་ལབ་རུ་བཅུག་མི་འདུག་བདེན་པའི་གནས་ཚུལ་དེ། དེ་འདྲ་བྱས་སོང་། ཙང་ཁོ་སྒེར་གྱི་ཕར་ཚུར་ངོ་ཤེས་དང་དེ་འདྲ་ཡོད་དུས་ཙང་ནས་དྲང་པོའི་སྐད་ཆ་དེ་མེད་པ་བྱས། ད་ང་ད་དངོས་གནས་བྱས་ན་ད་ཞུ་བ་ལེན་བྱས་ཁོ་ཁྲིམས་ཀྱི་ད་དེ་དུས་ཁྲིམས་ཁང་ཟུར་དུ་གང་ཡོད་མ་རེད་པ། ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་ཁྲིམས་ཀྱི་ད་བོད་ཀྱི་ག་སོགས་བརྡར་ཤ་རུ་བཅད་བྱས་བདེན་རྫུན་བརྡར་ཤ་རྣམ་དབྱེ་རུ་བཅད་ནས་ད་བྱེད་ཀྱི་ཡོད་པའི་སྐད་ཆ་རེད་དེ། ད་ཁོ་ཉེན་ཁ་ཆུང་ལོང་གང་འགྲོ་བསྡད་ཀྱི་ཡོད་པ། དེ་འདྲ་ད་ཡོང་བསྡད་འདུག་བ། ཙང་ད་དེ་ཚོའི་གྲས་དེ་དངོས་གནས་རང་ཐབས་སྡུག་རྗེས་ལུས་སྐྱོ་པོ་ཞིག་རེད། དེ་དང་དེས་མཚོན་པའི་ཆོས་གཞིས་ཁག་གི་མི་སེར་ཚོ་སྐྱོ་པོ་ཞེ་པོ་ཞིག་བསྡད་མཁན། སྒེར་པ་ཁག་གི་མི་སེར་ཚོ་ཡང་རིགས་ཁ་ཤས་ཏོག་ཙམ་དྲག་མེད་འགྲོ་ཞེས་རིགས་ཁ་ཤས་ཁག་པོ་ཆགས་ཅིག་བསྡད་པ། དེ་དག་ལ་ལྟོས་ན་གཞུང་རྒྱུག་པ་དེ་དེ་དྲག་རེད། གཞུང་སྒེར་ཆོས་གསུམ། གཞུང་རྒྱུག་པའི་ཁོངས་གཅིག་བྱས། སྒེར་པའི་ཁོངས་གཅིག་བྱས། ཆོས་གཞིས་ཁོངས་གཅིག་བྱས། དེ་འདྲ་བྱས་འདུག་ག་ཙང་ད་གཞུང་རྒྱུག་པ་དེ་ཏོག་ཙམ་དྲག་རེད། ཁྱེད་རང་ཚོ་རྒན་པ་དེ་ཡོད་ད་ཁ་ཤས་འདུག་གས། བྱས་ན་འོ་དེ་འདྲ་རེད་ད། བྱས་ནས་འོ་རྩ་བ་སྤྱི་ཚོགས་རྗེས་ལུས། ཨ་ནི་དྲང་པོ་མེད་བསྡད་པ་སྐྱོན་ཆ་ཏན་ཏན་ཡོད་རེད། རེད་དེ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་སྙིང་རྗེ་ལྡན་པའི་སྤྱི་ཚོགས་ཤིག་རེད་ཟེར་ང་ཚོས་ལབ་ཐུབ་ཀྱི་རེད། ད་དེ་འདྲའི་ཅིག་གི་སྤྱི་ཚོགས་ཅིག་གི་ད་ང་ཚོ་བཙན་བྱོལ་བ་ཆགས་བྱས་ཡོང་པའི་ཁ་ཐུག་ལ། ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་བོད་པ་ག་པར་ཡོད་པ་ཡིན་ནའི་ས་གནས་དེའི་མི་ཚོས་བོད་པ་དེ་དེ་ཤེས་ཡོན་ཆེན་པོ་འདུག་ཟེར་ནས་ཟེར་མཁན་ཡོད་མ་རེད། བོད་པ་དེ་དེ་སྐྱག་རྫུན་བཤད་ཀྱི་མི་འདུག་ག་ཟེར་ཅིག་བོད་པ་དེ་དེ་དྲང་པོ་བྱེད་ཀྱི་ཟེར་སྐད་ཆ་ཅིག་ད་དེ་དུས་ཡོངས་གྲགས་རུ་ཆགས་བསྡད་པ་རེད། ཤེས་སོང་ང་། དཔེར་ན་ངས་ཡང་ད་དྲན་བསྡད་ཡ་ཅིག་དེ། སྐབས་ཅིག་ང་མ་གི་ཨོ་རི་ས་གཞིས་ཆགས་ལ་མ་གི་སླེབས་ཅིག་ཁ་ཐུག་དེ། དེ་དུས་ང་ལོ་གཞོན་གཞོན་རེད་ལ། ཅིག་གཞིས་ཁང་དེ་ཚོ་ནང་ལོགས་ཁ་ཤས་ཁ་ཤས་འགྲོ་བསྡད་ཀྱི་ཡོད། གཞིས་མི་ཚོའི་ཁང་པའི་ནང་ལ་ག་འདྲ་ག་འདྲ་ཅིག་ལྟ་ག་འགྲོ་གི་ཡོད། བྱས་ནས་གཞིས་མི་གཅིག་ཁང་པའི་ནང་ལ་ཕྱིན་པས་ནི། པཎ་ཆབ་རྒྱ་བོ་ཅིག་སླེབས་བསྡད་ཤག་ཨ་ནི་ཨོ་རི་ས་ལ་པཎ་ཆབ་ཇི་ལྟར་པཎ་ཆབ་བཞག་ཡོད་མ་རེད་པ་ད། ས་པཎ་ཆབ་རྒྱ་བོ་ཅིག་ད་དེ་དུས་ང་ཚོ་ཀང་ར་ལ་ཡང་ཀང་ར་རྫོང་ཁོངས་དེ་པཎ་ཆབ་ཁོངས་རེད། ས་ང་ཚོ་པཎ་ཆབ་ཁུག་ཆགས་བསྡད་ཡོད་རེད། ས་འདུག་བྱས་བྱས་པཎ་ཆབ་རྒྱ་བོ་ཅིག་མཐོང་བྱས་ང་དགའ་བོ་བྱུང་། རྒྱ་བོ་ཅིག་མཐོང་ཙང་དགའ་བོ་བྱུང་། ཁྱོད་ག་འདྲ་སེམས་པ་བྱས་པས་ནི་ཁོ་ལུ་དྷི་ཡ་ན་ནས་ད་དེ་སུ་ཊར་ཚོང་མཁན་དེ་ཚོ་གྲས་དེ་ཡིན་ས། ཨ་ནི་བོད་པ་ཚོས་སུ་ཊར་དེ་དེ་སྔོན་ལ་ཡ་ཁྱི་རིན་འབབ་དེ་དེ་མ་ལེན་པ་བྱས། ཅིག་བསྟན་པ་ལེན་ཡང་བཟོ་རོགས་དེ་འདྲ་མེད་པ་བྱས། ཁོ་རང་བཟང་པོ་བློས་འགེལ་རང་བྱས་ནས་བོད་པས་སྐྱག་རྫུན་བཤད་ཀྱི་མ་རེད། བོད་པས་ཁ་བསླུས་རྒྱག་གི་མ་རེད་ཟེར་ནས་ཡིད་ཆེས་གཙང་མ་བྱས་བྱས་གང་ལྟར་ཟོག་དེ་དེ་བསྐུར། ཨ་ནི་བོད་པ་ཚོས་ཚོང་དེ་རྒྱབ། དགུན་ཁའི་དགུན་ཚོང་དེ་དེ་ཚར་བའི་ཁ་ཐུག་ལ། ཨ་ནི་ལོ་གསར་ཁ་ཐུག་དེ་ས་ད་ཅིག་ཁོ་ར་དངུལ་ལེན་པ་དང་ཆབས་ཅིག་ཨ་ནི་མི་ཚང་དེ་སྐུ་མགྲོན་བྱས་བྱས་ཁ་མ་གི་ལས་བྱ། ཁོ་དགའ་པོ་ཞེ་པོ་ཅིག་དེའི་གཞུག་གུ་ང་ད་ཁོ་ཚོ་ལུ་དྷི་ཡ་ན་ནས་བོད་པ་ཚོ་ད་སྤུན་ཟླ་ཚོང་མཁན་དེ་འདྲས་ཀྱི་ཁོ་ཚོ་ཚོང་ཁང་དགའ་རབ་ཅིག་མི་ཅིག་ཁོ་ཚོ་མི་ཚོགས་ཁག་ཅིག་རྡ་རམ་ས་ལ་ཡོང་བྱས་ང་ཐུག་རེད། ཁོ་ཚོ་དཔེ་དགའ་པོ་ཞིག་བོད་པ་ཚོ་སྐྱག་རྫུན་བཤད་ཀྱི་མ་རེད། དྲང་པོ་ཞེ་པོ་ཅིག་འདུག་བློས་འགེལ་གྱི་ཡོད་མི་ཟེར་འདུག་དེ་འདྲས་ཀྱི་ལོ་རྒྱུས་ཅིག་ཨ་མི་རི་ཀ་ནིའུ་ཡོག་ལ་ཡ། མི་ཚང་གཅིག་གིས་བེང་ཅིག་ཡིན་ན་མི་ཚང་གཅིག་ཡིན་ན་གཅིག་ནས་ཌོ་ལར་ག་ཚོད་ཡིན་ན་1000 ཡིན་ན་གཅིག་བོད་པ་ཞིག་ལ་སྤྲད་བྱས་འདི་ཅིའི་ཕྱིར་སྤྲོད་ཤོག་ཨ་ཟེར་ནི། སྤྱིར་བཏང་ཡིན་ན་དེ་འདྲའི་ལུགས་སྲོལ་ཡོད་མ་རེད། ད་འཛིན་བཟོ་འདྲ་དེ་འདྲ་འདྲ་བྱེད་རྒྱུ་མ་གཏོགས་དངུལ་དངུལ་རྐྱང་གཅིག་ཨ་ནི་མི་གཅིག་གི་ལག་པར་སྤྲད་བྱས། ཨ་ནི་ཕ་གིར་སྤྲོད་ཤོག་ཨ་ཟེར་ཡ་དེ་ཡིད་ཆེས་བློས་འཁེལ་ནས་བྱས་པ་རེད་མ་གཏོགས་ཡིད་ཆེས་བློས་འཁེལ་མེད་པ་བྱེད་ཀྱི་མ་རེད་ཟེར། ད་དེ་དུས་དེ་འདྲའི་ཁོ་རང་ཕར་ཚུར་ཅིག་སྐད་གྲགས་བྱུང་སོང་། ང་དེ་དུས་བཤད་མཁན་བྱུང་། ད་དེ་ལོ་ཕལ་ཆེར་20་གོང་རེད། 20་30་གོང་རེད། ཕལ་ཆེར་20་མེད་འགྲོ། ད་དེ་ད་ག་ནང་བཞིན་གྱི་སུད་སི་ལ་བོད་པ་ཐོག་མར་བོད་ཀྱི་གཞིས་ཆགས་ཕྱིན་པའི་ཁ་ཐུག་ལ་ཡ། ད་སུད་སི་ཚོང་ག་ཟེར་རེད། བཟོ་གྲྭ་དེ་འདྲའི་གི་ལས་ད་བོད་པ་བོད་ཀྱི་ག་ཟེར་རེད། ལས་མི་བྱས་བྱས་བོད་པ་ད་ལས་ཀ་ད་སྐད་ཤེས་དགོས་མ་རེད་པ། ད་སྐད་ཤེས་དགོས་མ་རེད། གཞན་དག་ལས་ཀ་བྱེད་ཐུབ་ཡ་ཡིག་ཐོག་ནས་ལས་ཀ་བྱེད་ཐུབ་ཡ་ཡོད་མ་རེད། ད་བཟོ་གྲྭའི་ནང་ལ་ལག་པས་ད་ངལ་རྩོལ་རྒྱུག་བྱས་ལས་ཀ་བྱེད་ཡ་རེད། འོ་དེ་དུས་ག་ལེ་ག་ལེ་ལ་ཨ་ནི་དེ་ཁོང་ཚོ་ད་བཟོ་གྲྭའི་སྦྱིན་བདག་ཚོའི་གྲས་ཀྱི་བོད་པ་ཚོ་དགའ་པོ་ཞེ་དྲག་བྱེད་འདུག་བ། ཧུར་ཐག་ཧུར་ཐག་ཅིག་གཡོ་ཟོལ་བྱེད་ཡ་སོགས་རོ་སྐྱག་རྫུན་བཤད་ཁྱོན་ནས་བྱེད་ཀྱི་མི་འདུག་ཡག་པོ་ཞིག་འདུག་ཟེར་དེ་འདྲ་ཟེར་གྱི་འདུག་ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་ན། ང་ཚོ་བོད་པའི་མི་རིགས་ལ་གོམས་གཤིས་དེ་དྲང་པོ་བྱེད་ཡ། ཅིག་སྐབས་བྱུང་ན་མགོ་སྐོར་གཏོང་ཡ་དང་ཅིག་དེ་འདྲ་བྱེད་ཡ་དེ་མི་བྱེད་པ་བྱེད་ཅིག་དྲང་པོ་དྲང་བཞག་བྱེད་བསྡད་ཡ་དེ་ང་ཚོའི་གོམས་གཤིས་ཅིག་ཆགས་བསྡད་ཡོད་རེད། ད་རིམ་པས་རིམ་པས་ཀྱིས་བོད་པའི་ནང་ནས་ཅིག་ཁ་བསླུས་རྒྱག་མཁན་འདུག་ཟེར་ཡ་རོ། བོད་པའི་ནང་ནས་རྐུ་མ་རྐུ་མཁན་འདུག་ཟེར་ཡ་རོ། ད་དེ་འདྲའི་སྐད་ཆ་དེ་མང་དུ་མང་དུ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ད་འདི་བློ་ཕམ་ཡག་གི་རང་བཞིན་ཞིག་རེད། ལོ་རྒྱུས་ཀྱི་ཀུ་ལུ་ལ་ཡ་ཀུ་ལུ་ཁུལ་ལ་ཡ། ཐོག་མར་བོད་པ་ཁ་ཤས་དང་ཅིག་རྒྱ་གར་ཡུལ་པ་རྩེ་རུ་ཤོར་བྱས་གཞུག་གུ་དེ་བོད་པའི་ཚོང་ཁང་ག་རུ་ཅིག་ཡུལ་པ་དེ་འདྲ་གི་མེ་བརྒྱབ་བྱས་ཡིན་པ་དྲན་འདུག་ཨ། འདི་བྱས་པ་རེད། འོ་དེ་དུས་ཡུལ་པ་ཁ་ཤས་ཟེར་གྱི་ས། སྔ་མོ་དེ་ཀུ་ལུ་ཁུལ་ལ་ཡ་བོད་པ་ལམ་སོགས་སྟོང་ཕྲག་ཅིག་ཡོད་རེད། ཅིག་སྐྱག་རྫུན་བཤད་འཁྲུག་པ་རྒྱབ་ཧམ་པ་བཤད་བྱེད་མཁན་མེད། ད་བོད་པ་ཕྱིས་སུ་ཡོང་མཁན་བོད་པ་དེ་ཚོ་གྲས་སྡུག་ཏུ་ཕྱིན་ཤག་ཟེར་ནས་དེ་འདྲ་ཟེར་གྱི་འདུག་ས། དེ་འདྲ་སྐད་ཆ་བྱུང་གི་འདུག་ས། བ་དེ་ཚོ་གྲས་དེ། ཨ་ནི་ངས་དེ་བཤད་དགོས་ཡ་དེ་ང་ཚོ་བོད་པ་ཚོ་མིའི་གཤིས་ཀ་དེ་བསམ་པ་བཟང་པོ་བྱེད་ཡ། སྙིང་རྗེ་བྱེད་ཡ། ཆུང་ཆུང་སྒང་ནས་གོམས་གཤིས་ཕར་འཇགས་ནས། དེ་འདྲའི་ཅིག་གི་ཐོག་ནས་དྲང་པོ་བྱེད་ཡ། སྐྱག་རྫུན་མ་བཤད་ཡ། ད་དེ་འདྲའི་ཅིག་གི་གོམས་གཤིས་ཅིག་འཇགས་བསྡད་ཡོད་རེད། དེ་འདྲའི་གོམས་གཤིས་དེ་ག་ནས་འཇགས་པ་རེད་ལབ་ན། ཕལ་ཆེར་སངས་རྒྱས་པའི་ཆོས། ཆོས་ཀྱི་སྙིང་པོ་དེ། བྱམས་པ་དང་བརྩེ་བ་གཞན་ལ་ཕན་བདེ་སྒྲུབ་དགོས་རེད་ཟེར། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་དགོས་རེད་ཟེར་བསྡད་ཡ་ཅིག་གི། དེ་འདྲའི་གི་ད་བསླབ་བྱ་ཅིག་དེ་རླུང་ལྟར་གྲགས་བྱས། ང་ཚོ་སྨོན་ལམ་ཞིག་བརྒྱབ་པ་ཡིན་ནའི། མ་རྒན་སེམས་ཅན་ཐམས་ཅད་ཟེར་ལབ་བསྡད་ཡ་ཅིག་ང་འདི་གསལ་པོ་ཞེ་པོ་ཅིག་དྲན་གྱི་ཡོད། ཆུང་ཆུང་ང་དེ་དུས་ཆུང་ཆུང་རེད། ཆུང་ཆུང་སྒང་ལ། སྨོན་ལམ་ཁ་ཐུག་ཏུ་ཨ་ནི་སྨོན་ལམ་མཇལ་ཁ་ཡོང་མཁན་མགོ་ལོག་དེ་འདྲའི་ཨ་མདོ་མགོ་ལོག་དེ་འདྲའི་པགས་རྩག་གོན། པགས་རྩག་འོག་ལ་ཡ་ཅིག་ཕུ་ཐུང་འདྲ་ག་གེ་མེད་པ་བྱས་དམར་རང་སང་སང་སྤེལ་མཁན་དེ་འདྲའི། ཨ་ནི་སྤུ་གུ་དམར་འབྱར་ཆུང་ཆུང་དེ་འདྲའི་ཨམ་ཕྲག་ནང་བླུགས་བྱས་ཡོང་འདུག་ཨ། སྙིང་རྗེ་ཨ་མགོ་ལོག་སྙིང་རྗེ། བྱས་ནས་འོ་མགོ་ལོག་ག་ད་འདུག་སེ་བལྟས་ན་ད་སེམས་ཅན་གསོད་པ་ལ་ཡ་ཡ་ང་སྙིང་རྗེ་ཨ་ཡོད་བསམ་པའི་བཟོ་འདྲ་ཞིབ་ཏུ་འདྲ། ཨོ་མགོ་ལོག་དེ་ཚོ་ཡ་ཁྱུ་བསྒྲིགས་ནས་ད་ཡོང་བསྡད་ཀྱི་རེད། ང་འདི་ད་འདི་ཞིག་སེམས་ནང་ལ་ཁོའི་དོན་སྤྱི་དང་འདི་ཤར་དེ་ཤར། མགོ་ལོག་གི་མིག་སྒོར་སྒོར་བལྟས་དེ་ངས་ཅིག་གི་མི་རྫིག་པོ་ཞེ་པོ་ཅིག་གིས། ཨོ་ངའི་རྩར་ཡར་ཡོང་དུས་ཙམ་ནས་སྨོན་ལམ་རྒྱག་དུས་ཙམ་ནས་མ་རྒན་སེམས་ཅན་ཐམས་ཅད་ཟེར་ཅིག་འདུག་ཁ་ལ་འཇགས་བསྡད་པ་ད། མ་རྒན་སེམས་ཅན་ཐམས་ཅད་ཟེར་ཅིག་མ་རྒན་སེམས་ཅན་ཐམས་ཅད་ཟེར་ཅིག་དཔེ་ཁ་ལ་འཇགས་བྱས། ད་ཁོའི་གོམས་གཤིས་ཀྱིས་ད་མི་སོ་སོའི་མི་ལྟོ་གོས་ཀྱི་དོན་དག་ལ་ཡ་སེམས་ཅན་གསོད་ཡ་ད་ཡོང་གི་ཡོད་རེད་མ་གཏོགས་གཞན་ རང་བཞིན་གྱིས་གཞན་ལ་ཅིག་ད་གནོད་འཚེ་བྱེད་ཡག་རོ་མེད་ཡག་མ་བྱེད་ཡག་ཁོ་འདུག་བཟོ་བོར་བྱེད་ཡག་ཅིག་ཨ་ནི་བོད་བྱང་ཐང་ཁུལ་ལ་ཆ་བཞག་ན་འབྲོང་དང་ཅིག་གཙོད་དང་ཅིག་དགོ་བ་དང་ཟེར་ཚུལ་བྲལ་ཏེ་ད་རེ་ཟུང་རེ་ཟུང་གི་ད་རྔོན་པ་རྒྱག་ཡ་ཡོད་རེད་མ་གཏོགས་གཞན་བོད་ལ་ཡ་ཨ་ནི་དེ་སྔ་ཡིན་ན་ཅིག་ག་སོག་རེད་བོད་སྐད། ཅིག་ཁྱི་ར་རྒྱག་ཡག་ཟེར་གི་འདུག་ཁྲལ་མ་ཆོག་རེད་པ། ད་ཉ་འཇུ་ཡག་དང་བྱ་གསོད་ཡག་དང་ཆུ་བྱ་གསོད་ཡག་དང་ཉ་འཇུ་ཡག་དང་ཨ་ནི་རི་དྭགས་གསོད་ཡག་དེ་ཚོའི་གྲས་ཀྱི་རི་རྒྱ་ཀླུང་རྒྱ་ཟེར་ཡག་དེ་བསྡམས་བྱས། གང་ལྟར་གསོད་མ་ཆོག་མཁན་འདི་འདྲ་རེད་འདུག་བ། འདི་འཁྲུལ་ཞིག་བཀའ་ཞིག་གནང་ཡོད་འདུག་ད་སྟོད་ཁུལ་དུ་མཚོ་ཞིག་མཚོ་དེ་ནམ་རྒྱུན་ད་དཔྱིད་ཀ་དང་དབྱར་ཁའི་ཁ་ཐུག་དེ་ཆུ་བྱ་མང་པོ་ཞིག་ཡོང་བྱས་འདི་སྒོ་ང་དེ་བཏང་ཆུ་བྱའི་སྤུ་གུ་དེ་དབྱར་ཐོག་དེ་རིང་ལ་ཕར་གསོད་བྱས་བྱེད་ཀྱི་ཡོད་རེད། བྱས་ཙང་འོ་འདི་ཆུ་བྱ། དབྱར་ཐོག་ཆུ་བྱ་འཁོར་བྱས་ཆུ་བྱ་ཚང་བཟང་བོ་གི་སྒོ་ང་བཏང་བྱས་པའི་རིང་དེ་ས་གནས་ད་གའི་མི་རྫོང་ཁོངས་ནས་མི་ཞིག་རྐུ་གི་ཡོད་ས། ཁོ་ཨ་ནི་སྦྲུལ་འབྲུ་ཕོག་བརྒྱབ་བྱས་ཆུ་བྱའི་སྤུ་གུ་དེ་དེ་སྒོ་ང་སྲུང་ཡག་དང་ཨ་ནི་ཆུ་བྱའི་སྤུ་གུ་དེ་དེ་སྲུང་མཁན་ཅིག་དེ་འདྲའི་ལུགས་སྲོལ་འདུག་བ། ད་ཆུ་བྱ་སྲུང་མཁན་ཁོ་རའི་སྒོ་ང་ཁ་ཤས་ཤིག་ཟ་གི་མེད་རོ་ཞིག་བྱས་ན། ཞེས་པ་གང་ལྟར་གཞན་བ་ཅིག་གཞུང་གི་སྒྲིག་འཛུགས་རུ་བཀོད་ཐོག་ནས་ཅིག་དེ་འདྲའི་གི་ད་བདག་ཏུ་མ་བཟུང་བའི་ད་བྱ་དེ་འདྲ་ཡོང་པའི་ཁ་ཐུག་ལ་དེའི་སྤུ་གུ་ཁྲིད་སྒོ་ང་དང་སྤུ་གུ་ཁྲིད་བྱས་པའི་ཁ་ཐུག་ལ་ཆེད་མངགས་དེ་སྲུང་སྐྱོབ་བྱེད་ཡ་ལ་ཡ་མི་སྣ་བཙུགས་བྱས་དེ་ས་གནས་ཀྱི་རྫོང་ནས་འབྲུ་ཕོག་སྤྲད་བྱས་བསྡད་ཡ་དེ་འདྲའི་ལུགས་སྲོལ་ཡོད་རེད་བ། ད་དེ་འདྲ་ཡིན་པའི་དུས་ཙང་ནས་ང་ཚོ་བོད་དེ་སྤྱི་ཡོངས་དེ་ཕལ་ཆེར་སྙིང་རྗེ་ལྡན་པའི་ཡུལ་ཁམས་ཅིག་རེད་ཟེར་ནས་ལབ་ཐུབ་ཡ་ཅིག་རེད་ཤག་ད་ང་ཚོ་དེ་ད་ང་ཚོ་བཙན་བྱོལ་བ་ཆགས་བྱས། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས། ད་འདི་ང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ཟེར་ནས་གལ་ཆེ་དོན་ཆེ་བརྩི་ཡ་དེ་ཕྱོགས་གཅིག་ནས་མི་རིགས་ཀྱི་རྣམ་པ་མཚོན་ཡ་ཅིག་རེད་ལ། ཕྱོགས་གཅིག་ནས་ཧ་ལམ་འཛམ་བུ་གླིང་འདིའི་སྒང་ལ་མིའི་སྤྱི་ཚོགས་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་བྱུང་ན་སྐྱིད་པ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་མི་དུང་ཕྱུར་60་ལྷག་ཙམ་ཞིག་ཡོད་པའི་ནང་གི་སྔོན་ལ་མི་སྡེ་ཆུང་ཆུང་ཅིག་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་འཛིན་ཐུབ་ན། དུང་ཕྱུར་6་ལྷག་ཙམ་ནང་ལོགས་ལ་ཕྲན་བུ་ཅིག་ཕན་པ་རེད་པ་ད། ཆ་ཤས་ཤིག་ཕན་པ་རེད་པ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་བོད་པ་ལ་ཡ་དགའ་པོ་བྱེད་མཁན་མང་པོ་འདུག་ག་བོད་པའི་རིག་གཞུང་དང་བོད་པའི་གོམས་གཤིས་ལ་དགའ་པོ་བྱེད་མཁན་མང་པོ་འདུག་ག་ད་དེའི་རིགས་མང་པོ་ཅིག་གིས་གཙོ་བོ་ཅིག་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་འཚེ་བ་མེད་པ་ཟེར་ཡག་གི་ལྟ་སྤྱོད། ད་ལྟ་སྤྱོད་ཟེར་བ་རེད་ཅིག་ལྟ་གྲུབ་རུ་དེའི་དོ་སྣང་གསར་པ་ཅིག་སླེབས་བྱེད་དུས་ཙང་ནས་བོད་ཀྱི་ད་སངས་རྒྱས་པའི་ཆོས་བྱམས་བརྩེ་རྩ་བ་བྱས་དེ་ཡང་དེ་ལ་ཨ་ནི་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། ས་དེ་འདྲའི་ངོས་ནས་ཆ་བཞག་ན་ཡང་ང་རང་ཚོའི་ཅིག་བྱམས་བརྩེ་རྩ་བར་གྱུར་པའི་ཆོས་དང་རིག་གཞུང་འདི་བདག་པོ་བརྒྱབ་བྱས། ཉར་ཚགས་བྱས་ཟེར་མཁན་དེ་བོད་རང་གི་ཁེ་ཕན་རེད། སྒེར་གྱི་སོ་སོའི་ཁེ་ཕན་རེད། འཛམ་བུ་གླིང་མི་སྤྱིའི་ངོས་ནས་བཤད་པ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་རེད། དཔེར་ན་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ང་ཡང་དགའ་པོ་བྱེད་མཁན་མི་རུ་གང་འཚམ་ཅིག་ཡོང་གི་ཡོད་རེད་ད། འདི་གི་འདི་ང་ཁྱད་དུ་འཕགས་པའི་འཕགས་བརྗོད་བྱས་ནས་ག་གེ་ཡོད་མ་རེད། ང་མི་ཅིག་འདྲ་གཅིག་མཚུངས་ཤིག་རེད་མ་གཏོགས་དེ་ལ་ལྷག་པའི་ཡོན་ཏན་ག་རེ་ཡོད། རེད་དེ་ཡིན་ནའི་ངས་བཤད་བསྡད་ཡ་དེ་ད་ང་རང་ཚོ་བོད་ལ་ད་དེ་སྔ་ནས་ཡོད་བསྡད་པ་ང་རའི་ངོས་ནས་ཆ་བཞག་ནས་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཡོད་བསྡད་པ་ད་བྱམས་པ་དང་བརྩེ་བ་ཟེར་བསྡད་ཡ་དེ་དང་འབྲེལ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བསྡད་ཡ་ད་དེ་མི་སྤྱི་ལ་ཡ་ནང་ཆོས་ཀྱི་ངོ་བོའི་སྒོ་ནས་མ་བཤད་པ་བྱས་ད་མི་སྤྱིའི་ཁེ་ཕན་གྱི་ངོས་ནས་མི་སྤྱིའི་ཅིག་བཟང་པོའི་ཡོན་ཏན་གྱི་ངོས་ནས་དང་མི་སྤྱིའི་རྣམ་དཔྱོད་ཀྱི་ཡོན་ཏན་གྱི་ངོས་ནས་བཤད་ཐུབ་ཡག་ཅིག་རེད་ལ། འདི་བྱེད་དུས་ཙང་ནས་མི་ཚོས་དོ་སྣང་དང་དགའ་པོ་བྱེད་ཀྱི་འདུག་བ། རྟེན་འབྱུང་གི་ལྟ་བ་ཟེར་དེ་ཡ་དེ་གི་མིའི་རྣམ་དཔྱོད་ཀྱི་རྩལ་ལས་གྲུབ་ཟེར་ལབ་ཆོག་ད་མི་སྟོན་པ་ཐུབ་པའི་དབང་པོའི་བཀའ་གནང་རེད། གང་ལྟར་མིའི་རྣམ་དཔྱོད་ཀྱི་ད་རྩལ་ལས་ཐོན་བསྡད་པ་ཅིག་ཡིན་པ་རེད་ལ། དེའི་ངོས་ནས་ ཅིག་ཁ་ཚའི་ཕར་བསམ་བློ་བཏང་བྱུང་བ་ཡིན་ན་མིའི་རྣམ་དཔྱོད་ཀྱི་ཕར་ག་སོགས་གོར་ཕར་ཆེ་ཆེ་ཕན་ཐོགས་ཞེ་པོ་ཅིག་འདུག་ག་ཆབ་སྲིད་ནང་ལ་ཡིན་ནའི་རེད། དཔལ་འབྱོར་ནང་ལ་ཡིན་ནའི་རེད། འོ་ད་འཕྲོད་བསྟེན་གྱི་ནང་ལ་ཡིན་ནའི་རེད། གང་དང་གང་གི་ནང་ལ་ཡིན་ནའི་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་གི་ཕན་ཐོགས་ཞེ་པོ་ཅིག་རེད་འདུག་ག་འོ་ད་ངས་གཙོ་བོ་ཅིག་འདི་བཤད་བསྡད་ཀྱི་ཡོད་རེད།